དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལྷན་ཁང་ནས་བྱང་ཨ་མི་རི་ཀའི་ནང་གནས་སྡོད་བོད་མི་རྣམས་ལ་མང་གཙོའི་སྒྲིག་གཞི་བསྐྱར་བཅོས་གཙོ་བཟུང་ཐོག་འོས་བསྡུ་དང་འབྲེལ་བའི་གོ་རྟོགས་སྤེལ་རྒྱུའི་ཕྱོགས་བསྐྱོད་ལས་རིམ་ཞིག་གྲ་སྒྲིག་ཞུས་ཡོད་པ་དང་། དེ་ཡང་རེས་གཟའ་སྤེན་པའི་ཉིན་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞི་ཚོགས་ཁང་ནང་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་ཤུ་ཟུར་བསོད་ནམས་ཆོས་འཕེལ་ལགས་ཚོགས་ཞུགས་ཐོག་དབུ་འཛུགས་ཞུས་གནང་སོང་། ད་བསྐྱར་བཅོས་ག་རེ་ཕྱིན་ཡོད་རེད་ཟེར་ན། བར་ལམ་དབུས་འོས་བསྡུ་ལས་ཁུངས་ཕྱག་ལས་གནང་ཕྱོགས་རེད། དེ་དེ་བཞིན་ས་གནས་འོས་བསྡུ་ལས་ཁུངས་ཕྱག་ལས་གནང་ཕྱོགས། དེ་འདྲའི་གི་ད་ནང་བཞིན་ས་གནས་འཐུས་མི་ཚོགས་འདུ་ད་དེ་ཚོ་དུ་བ་ལ་ཡོད་མ་རེད། རྒྱ་གར་ནང་ལོགས་ལ་ཡོད་རེད་ཀྱང་། ས་གནས་འཐུས་མི་ཚོགས་འདུ་ད་དེ་འདྲའི་གི་གནད་དོན་ཐོག་ལ་ཡང་སྒྲིག་གཞི་བསྐྱར་བཅོས་དེ་འདྲའི་ག་ལ་གང་འཚམ་ཕྱིན་ཡོད་རེད། ད་ཐེངས་ཀྱི་ཕྱོགས་བསྐྱོད་ལས་རིམ་འདིའི་ནང་ལས་དོན་གཙོ་བོ་ནི་འོས་བསྡུའི་ལས་རིམ་རྣམས་འོས་བསྡུའི་སྒྲིག་གཞི་ཙམ་མ་ཡིན་པར་བཅའ་ཁྲིམས་ནང་གསལ་དགོས་པ་བཞིན། ཁྲིམས་སྒྲིག་ཁང་གི་ནང་གསལ་འོས་བསྡུ་ནང་འཛུལ་ཞུགས་གནང་མཁན་རྣམས་བཙན་བྱོལ་བོད་མིའི་དང་བླངས་དཔྱ་ཁྲལ་ལག་དེབ་འདི་གཙོ་བོར་འཛིན་རྒྱུ་ཡིན་པ་དང་། འོས་བསྡུའི་སྐབས་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དང་ཆོས་བརྒྱུད་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་བཅས་ནས་སྲིད་སྐྱོང་ངམ་སྤྱི་འཐུས་ཀྱི་འོས་གཞི་འདོན་པ་དང་རྒྱབ་གཉེར་གསལ་བསྒྲགས་རིགས་བྱེད་མི་ཆོག་པ། དེ་མིན་སྔོན་འགྲོ་དང་དངོས་གཞིའི་བར་གྱི་དུས་ཡུན། འོས་གྲངས་ཀྱི་བརྒྱ་ཆ། འོས་ཤོག་རྩིས་མེད་གང་དང་གང་གི་ཐོག་འགྲོ་མིན་བཅས་ལ་མུ་མཐུད་གསུངས་གནང་སོང་། སོ་སོ་གི་དང་བླངས་དཔྱ་ཁྲལ་ལག་དེབ་ནང་ལ་ཡང་སྐྱེ་ལོ་སྐྱེས་ཚེས་ཀྱི་ག་རེ་གསལ་ཡོད་ན་དེ་ལ་ཡང་རྩ་འཛིན་བྱེད་དགོས་རེད་ཟེར་གྱི་འདི་བཅའ་ཁྲིམས་ནང་ལ་འཁོད་ཡོད་རེད་དེ། དབུས་འོས་བསྡུ་ལྷན་ཁང་ནི་རང་དབང་ཅན་གྱི་སྡེ་ཚན་གལ་ཆེ་བ་ཞིག་ཡིན་པ་དེ་དག་གི་འགན་དབང་གཙོ་ཆེ་བ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་དང་ཚོགས་གཙོ་ཚོགས་གཞོན། སྲིད་སྐྱོང་། ས་གནས་འཐུས་ཚོགས། ས་གནས་འགོ་འཛིན། རང་བདེན་ཚོགས་ཆུང་། དེ་བཞིན་རྒྱལ་ཁབ་ཀྱི་ལས་དོན་གལ་ཆེ་རིགས་མང་མོས་འོས་བསྡུའི་ལམ་ནས་ཐག་གཅོད་བྱེད་དགོས་ཅི་རིགས་བཅའ་ཁྲིམས་དགོངས་དོན་འོས་བསྡུའི་ལས་རིམ་ཁག་སྐབས་འཕྲལ་ལག་ལེན་འཐུས་ཚང་བསྟར་དགོས་པ་དེ་ཡིན་པ་རེད། འོས་བསྡུ་གི་དྲིལ་བསྒྲགས་ནང་དྲིལ་བསྒྲགས་གྲུབ་པའི་རྗེས་ལ་འོས་བསྡུ་གྲུབ། འོས་བསྡུ་གྲུབ་ནས་གྲུབ་འབྲས་དེ་ཨ་ནི་ཅིག་དེ་མ་ཐག་ཏུ་སྟོན་ཐུབ་ཡས་དེ་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད། ལྷག་པར་དུ་སྲིད་སྐྱོང་གི་འོས་བསྡུ་བྱེད་ཕྱོགས་སྐོར་ལ་ཡང་དུས་ཚོད་མར་ཐུང་རུ་བཏང་བ་དང་། ཨ་ནི་སྤྱི་འཐུས་ཀྱི་འོས་བསྡུ་བྱེད་ཕྱོགས་སྐོར་ལ་དུས་ཚོད་མར་ཐུང་རུ་བཏང་བ་ལ་སོགས་པ་བྱས། ཨ་ནི་དེ་ནང་ལོགས་ལ་ཡང་ཨ་ནི་ཅིག་གི་ཆ་རྐྱེན་འདྲ་བོ་དེ་འདྲས་དང་མང་པོ་ཅིག་འདུག་དེ་རྗེས་ཚང་མ་ད་བསྡོམས་བརྒྱབ་ན་ད་རེས་དེ་དཔེ་མ་སྲིད་ཡག་པོ་ཅིག་ཆགས་བཞག་འདུག་ཞུ་ཡ་ཡིན། སྒྲིག་གཞི་ཁག་དེ་གྱད་དེ་ལ་ཁྲིམས་སྒྲིག་ཁག་དེ་གྱད་དེ་ལ་ཡང་ཐུགས་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་མ་འོངས་པ་ལ་ཡང་ད་2021ཐོག་ལ་ཡང་ཨ་ནི་བོད་མིའི་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་ཚོའི་སྐབས་ལ་ཡང་ཨ་ནི་སྒྲིག་གཞི་ལ་ག་ཡ་ཡོད་པ། དབུས་འོས་བསྡུ་ལས་ཁུངས་ཡིན་ན་སྒྲིག་གཞི་གཞིར་བཟུང་གི་ལག་ལེན་བསྟར་གྱི་ཡོད་རེད། དེ་གཞིར་བཟུང་གི་མང་ཚོགས་ངོས་ནས་ཡིན་ན་སྒྲིག་གཞི་དེ་གྱད་དེ་ལ་ཐུགས་སྣང་ཆེན་པོ་ཅིག་གནང་དགོས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་སྤྱི་ཚོགས་དྲ་ལམ་གང་ཅིའི་ཐོག་ལ་ཡང་དངོས་བདེན་ཡིན་མིན་གྱི་གནས་ཚུལ་འདྲ་མི་འདྲ་རབ་དང་རིམ་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གྱད་དེ་ལ་ཡང་དངོས་ཡོད་གནས་ཚུལ་རེད་འདུག་མི་འདུག་དེ་མང་ཚོགས་ངོས་ནས་ཡང་ཞིབ་འཇུག་བྱས་ཐག་གཅོད་བྱེད་དགོས་ཀྱི་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་དེ་འདྲའི་ཐོག་ལ་ཡང་ད་མང་ཚོགས་ངོས་ནས་ཡང་ཐུགས་སྣང་ཆེན་པོ་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡི་ཡིན། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།